ད་ལྟ་ང་ཚོ་དེ་རིང་རྒྱལ་སྤྱིའི་གནས་ཚུལ་ཐོག་མ་འདི་ལ་ཡུཀ་རེན་གྱི་སྲིད་འཛིན་ཝི་ལ་ཏི་མེར་ཛེ་ལན་སི་ཀི་གིས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་གྲོས་ཚོགས་ཀྱི་ནང་ལ་སྙན་སེང་གནང་བའི་སྐབས་ལ། ཡུན་རིང་ངང་སྒུག་བྱས་པའི་རྒྱལ་ཁའི་འཆར་གཞི་ཞེས་པ་དེ་སྙན་སྒྲོན་ཞུས་པའི་སྐབས་དེར། ཡུཀ་རེན་གྱི་མངའ་ཁོངས་ས་ཆ་གང་འདྲ་ཞིག་ཀྱང་ཨུ་རུ་སུ་ལ་བློས་གཏོང་བྱ་རྒྱུ་མིན་ཞེས་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཛེ་ལན་སི་ཀི་གིས་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་དོན་ཚན་ལྔ་ཅན་གྱི་ཞི་བའི་གྲོས་གཞི་དེ་སྙན་སྒྲོན་གནང་སྟེ། ལོ་ངོ་གཉིས་ལྷག་ཙམ་སོང་བའི་དམག་འཁྲུག་དེ་མཚམས་འཇོག་བྱ་རྒྱུའི་ཐབས་ལམ་དེ་ནི་རྒྱུན་སྲིང་གི་འཐབ་འཁྲུག་ཞིག་གམ་ཡང་ན་ཡུཀ་རེན་གྱི་མངའ་ཁོངས་ས་ཆ་དང་རྒྱལ་སྲིད་མངའ་དབང་དེ་བརྗེ་ཚོང་བྱ་རྒྱུ་ཞིག་མ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཛེ་ལན་སི་ཀི་གིས་ཡུཀ་རེན་འདི་བཞིན་ཨ་མི་རི་ཀས་འགོ་ཁྲིད་པའི་ནེ་ཊོ་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་འཐུས་མི་ཞིག་མ་ཡིན་པའི་རྐྱེན་གྱིས་ཨུ་རུ་སུ་ཡིས་ཡུ་རོབ་ཀྱི་བདེ་འཇགས་ལ་གནོད་སྐྱོན་གཏོང་ཐབས་བྱེད་ཀྱི་ཡོད་རེད་ཅེས་གསུངས་ཏེ། ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་ཚང་མས་ད་ཆ་ཡུཀ་རེན་འདི་བཞིན་ནེ་ཊོ་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་འཐུས་མི་ཚོའི་ནང་ལ་འཛུལ་ཞུགས་བྱ་རྒྱུར་མགྲོན་འབོད་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ད་ག་ནང་བཞིན་སྲིད་འཛིན་ཛེ་ལན་སི་ཀི་གིས་གྲོས་ཚོགས་ཀྱི་གསུང་བཤད་དེའི་ནང་ལ། རྒྱ་ནག་དང་ཨི་རན། བྱང་ཀོ་རི་ཡ་བཅས་ཀྱིས་ཨུ་རུ་སུ་ལ་རྒྱབ་སྐྱོར་བྱེད་བཞིན་པ་འདི་ལ་ངོ་རྒོལ་སྐྱོན་བརྗོད་གནང་སྟེ། རྒྱལ་ཁབ་འདི་དག་ནི་ཁྲིམས་འགལ་ཉེས་ཅན་པའི་མཐུན་ཚོགས་ཤིག་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་ཛེ་ལན་སི་ཀི་གིས་ཁོང་གི་དོན་ཚན་ལྔ་ཅན་གྱི་ཞི་བའི་གྲོས་གཞི་འདི་སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་ཡུ་རོབ་མཉམ་འབྲེལ་གྱི་དབུ་ཁྲིད་ཚོ་ལ་སྙན་སྒྲོན་ཞུ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད།